ས་བཅད་ལྔ་པ་རྟེན་འབྱུང་གི་དེ་ཉིད་ཇི་ལྟར་བཤད་པའི་ཚུལ་དེ་ལ་ས་བཅད་གསུམ་དྲངས་ཡོང་གི་འདུག་བ། ཡང་དག་པའི་དོན་ལུང་གིས་བསྟན་པའི་ཚུལ། ལུང་གི་དོན་དེ་རིགས་པས་སྒྲུབ་པ། དེས་གྲུབ་པའི་སྟོང་ཉིད་ཀྱི་རབ་དབྱེ་བཤད་པ། ད་དེ་གསུམ་གྱི་ནང་དང་པོ་ཡང་དག་པའི་དོན་ལུང་གིས་བསྟན་པའི་ཚུལ་དེ་ལ་ཡང་ལུང་ལས་གསུངས་པའི་ཚུལ་འགོད་པ་དང་། དེ་ཁོ་ན་ཉིད་ཤེས་པའི་མི་མཐུན་ཕྱོགས་ངོས་བཟུང་བ། ས་བཅད་གཉིས་ཡོང་གི་འདུག་བ། ད་ས་བཅད་གཉིས་དང་པོ་ལུང་ལས་གསུངས་པའི་ཚུལ་འགོད་ཡོང་དུས་ད་ལྟ་ས་བཅུ་པའི་མདོ་དེ་རེད་འདུག་བ། ས་བཅུ་པའི་མདོ་ནང་ལོགས་ལ་ཡང་ས་ལྔ་པ་བ་དེ་ས་དྲུག་པ་ལ་འཇུག་པ་ན་ཆོས་མཉམ་པ་ཉིད་བཅུ་ཡིས་འཇུག་པ་ཡིན་གསུང་གི་འདུག་བ། ད་ཆོས་མཉམ་པ་ཉིད་བཅུ་གི་ནང་ལོགས་ལ་ཡང་ད་ལྟ་ཆོས་ཐམས་ཅད་མཚན་མ་མེད་པའི་མཉམ་པ་ཉིད་དང་ཆོས་ཐམས་ཅད་མཚན་ཉིད་མེད་པའི་མཉམ་པ་ཉིད་པོ་དེ་སྤྱིར་བསྟན་པ་བྱེད། སྤྱིར་བསྟན་པ་དེ་རེད་གི་འདུག་བ། ཆོས་དང་དེ་གཉིས་དང་པོ་གཉིས་པོ་དེ་སྤྱིར་བསྟན་པ་བྱེད། གཞན་བརྒྱད་པོ་དེ་སྤྱིར་བསྟན་པའི་དོན་དེ་ཉིད་ཁྱད་པར་དུ་ཕྱེ་ནས་སྟོན་པ་ཡིན་གསུང་གི་འདུག་བ། བྱས་ཙང་དེ་ཡིན་པ་ཡིན་སོང་ཙང་ད་ལྟ་དང་པོ་གཉིས་དེ་སྤྱིར་བསྟན་པ་ལབ་དུས་ག་ལ་ཡ་མདོར་བསྟན་པ་འདྲ་བྱེད། ཨ་ནི་གཞན་བརྒྱད་པོ་སྤྱིར་བསྟན་པ་དོན་དེ་ཉིད་ཁྱད་པར་དུ་ཕྱེ་ནས་བསྟན་པ་ཟེར་དུས་དེ་གི་རྒྱས་བཤད་བཟོ་འདྲ་ཅིག་ཡོང་གི་འདུག་བ། ད་དང་པོ་གཉིས་པོ་དེ་ཆོས་ཐམས་ཅད་མཚན་མ་མེད་པའི་མཉམ་པ་ཉིད་ལབ་ཡོང་དུས་ག་ལ་ཡ། བྱས་ཙང་མཉམ་གཞག་ཡེ་ཤེས་ལ་སྦྱར་ནས། མཉམ་གཞག་ཡེ་ཤེས་ངོ་ལ་ཡ་མཚན་མ་མི་འདྲ་བའི་སྣང་བ་མེད་པ་མཉམ་པ་ཡིན་གསུངས་ཙང་ཆོས་ཀུན་མཉམ་པ་ཡིན་གསུངས་ཙང་མཚན་མ་མེད་པའི་མཉམ་པ་ཉིད་ཡིན་གསུང་གི་འདུག་བ། ཆོས་ཐམས་ཅད་མཚན་ཉིད་མེད་པའི་མཉམ་པ་ཉིད་ལབ་དུས་ག་ལ་ཡ། ཡུལ་ལ་སྦྱར་ནས་ཆོས་ཀུན་རང་གི་མཚན་ཉིད་གྲུབ་པ་མེད་པའི་མཉམ་པ་ཡིན་གསུངས་ཙང་ད་རང་གི་མཚན་ཉིད་ཀྱིས་མ་གྲུབ་པ་མཉམ་པ་ཡིན་གསུངས་ཙང་ཆོས་ཐམས་ཅད་མཚན་ཉིད་མེད་པའི་མཉམ་པ་ཉིད་ཡིན་གསུང་གི་འདུག་བ། ཆོས་དང་པོ་གཉིས་སྤྱིར་བསྟན་བྱས་ནས་ལྷག་མ་བརྒྱད་པོ་དེ་སྤྱིར་བསྟན་པ་དོན་དེ་ཉིད་ཁྱད་པར་དུ་ཕྱེ་ནས་ཟེར་ན་ཡང་མི་འདུག་རྒྱས་བཤད་ཀྱི་ཚུལ་གྱིས་བསྟན་པ། ད་འདི་ལ་ཡང་སྤྱི་དང་ཁྱད་པར་གྱི་ཚུལ་གྱིས་ག་འདྲས་སུ་ཁྱད་པར་རྒྱག་གི་རེད། འོ་དེའི་སྐོར་ལ་ཡང་དོགས་གཅོད་དེ་འདྲ་ཡོང་གི་འདུག་བ། རྩོད་རྒྱུགས་དེ་འདྲ་ནང་ལ་ཡང་དེ་གཉིས་ནི་སྤྱིར་བསྟན་པའོ། གཞན་གྱིས་ནི་སྤྱིར་བསྟན་པའི་དོན་དེ་ཉིད་ཁྱད་པར་དུ་བྱས་ནས་སྟོན་པའོ་ཟེར་དུས་ག་ལ་ཡ། ད་རྩོད་རྒྱུགས་དང་དྲི་རྒྱུགས་ཚང་མ་དེ་འདྲ་ཡོང་གི་འདུག་བ། འོ་དེ་གི་དང་པོ་གཉིས་ནི་སྤྱིར་བསྟན་པ་ཡིན་ཚུལ་དང་ལྷག་མ་བརྒྱད་པོ་དེ་སྤྱིར་བསྟན་པའི་དོན་དེ་ཉིད་ཁྱད་པར་ཕྱེ་ནས་སྟོན་ཚུལ་ག་རེ་རེད། འོ་ད་མདོར་བསྡུས་ན་མདོ་དོན་རྒྱས་བཤད་ཀྱི་ཚུལ་དུ་ཡོང་མཁན་འདྲ་ཅིག་ཡོང་གི་འདུག་བ། འོ་ད་འདུག་སེ་བྱེད། ད་ས་བཅད་གཉིས་པ་དེ། དེ་ཁོ་ན་ཉིད་ཤེས་པའི་མི་མཐུན་ཕྱོགས་ངོས་བཟུང་ད་དགག་བྱ་ངོས་འཛིན་དེ་རེད་བ། འོ་འདུག་སེ་ཡིན་དུས་ག་ལ་ཆོས་རྣམས་བདེན་མེད་དུ་གཏན་ལ་འབེབས་པ་འདི་ལ། བདེན་པར་གྲུབ་ཚུལ་དེ་ཅི་འདྲ་ཞིག་ཡིན་པ་དང་། བདེན་པར་འཛིན་ཚུལ་ལེགས་པར་མ་ཤེས་ན། དེ་ཁོ་ན་ཉིད་ཀྱི་ལྟ་བ་ངེས་པར་ཤོར་ཏེ་གསུངས་རོ། ཡང་ལྟ་བ་གཏན་ལ་འབེབས་ཐུབ་ཀྱི་མ་རེད་གསུང་གི་རོ། སྤྱོད་འཇུག་ལས་བཏགས་པའི་དངོས་ལ་མ་རེག་པར། དེ་ཡི་དངོས་མེད་འཛིན་པ་ཡིན། ཞེས་བཏགས་པའི་དངོས་པོ་དེ། དགག་བྱ་ཡི་སྤྱི་ལེགས་པར་བློ་ལ་མ་ཤར་ན་གསུངས་དུས་དགག་བྱ་ཡི་སྤྱི་དེ། བདེན་གྲུབ་ཀྱི་དོན་སྤྱི་དེ་ལེགས་པར་བློ་ལ་མ་ཤར་བ་ཡིན་ན་གསུངས་འདུག་ཅེ་ན་དགག་བྱ་དེ་མེད་པ་ལེགས་པར་འཛིན་མི་ནུས་པར་གསུངས་པས་ཅེ་ན། དགག་བྱ་ངོས་འཛིན་གསུངས་ཏེ་དགག་བྱ་གི་བདེན་གྲུབ་ཀྱི་ད་ལྟ་བདེན་གྲུབ་ཀྱི་དོན་སྤྱི་དེ་བློ་ལ་ཤར་ཡག་པོ་ཤར་དགོས་ཀྱི་འདུག་བ། ཅེ་ན་དེ་ཡག་པོ་ཤར་མ་ཐུབ་ན་དགག་བྱ་དེ་མེད་པ་ལེགས་པར་འཛིན་མི་ནུས་པར་གསུངས་པས། མེད་རྒྱུ་ཡི་བདེན་གྲུབ་དང་། གང་གིས་སྟོང་པའི་དགག་བྱ་ཡི་རྣམ་པ་བློ་ཡུལ་དུ་ཇི་ལྟ་བ་བཞིན་མ་ཤར་ན། བདེན་མེད་དང་སྟོང་པའི་ངོ་བོ་ལེགས་པར་ངེས་པ་མི་སྲིད་དོ་གསུངས་ཀྱི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་ལེགས་བཤད་སྙིང་པོ་ནང་ལ་ཡང་། བྱས་ཙང་དགག་བྱ་ངོས་བཟུང་བ་ནི་ཤིན་ཏུ་གལ་ཆེའོ་གསུངས་ཀྱི་འདུག་བ། བྱས་ཙང་དགག་བྱ་ངོས་འཛིན་བྱེད་དགོས་ཡ་དེ་གལ་ཆེན་པོ་ཆེ། འོ་འདུག་གསུངས་ཡོང་གི་འདུག་བ། ད་དགག་བྱ་ངོས་འཛིན་ཡོང་དུས་སྐབས་ལ་འདི་ཁ་ཐོག་ལ་ཡང་རྩ་བའི་ང་ཚོ་དོགས་གཅོད་བྱེད་ཡོང་དུས། དགག་བྱ་ངོས་འཛིན་པའི་བློ་ག་འདྲ་ཅིག་ལ་བཞག་གི་རེད། ཨ་ནི་དེའི་འོག་ལ་ད་ལྟ་ང་ཚོ་འོག་ད་དོན་ཡོང་བར་དགག་བྱ་ངོས་འཛིན་པའི་གཞུང་ག་འདྲ་ཅིག་བཞག་གི་རེད། ད་དགག་བྱ་ངོས་འཛིན་པའི་ཚད། འོ་ད་ག་འདྲ་ཅིག་རེད། ད་དགག་བྱ་གྲུབ་པའི་ཚད་ཟེར་ན་མི་འདུག་འོ་དེ་ཚིག་གི་ད་དོགས་གཅོད་སླེབས་ཡོང་གི་འདུག་བ། ད་ལྟ་ང་ཚོ་དགག་བྱ་ངོས་འཛིན་པའི་བློ་སྐད་ཆ་བཤད་ཡོང་དུས་སྐབས་ལ་ཡང་དགག་བྱ་ངོས་འཛིན་པའི་བློ་ལ་ཡང་ད་གཞུང་ཁ་ཤས་ཀྱི་ནང་ལོགས་ལ་ཡང་དགག་བྱ་ངོས་འཛིན་པའི་བློ་དེ་ཚད་མ་ཡིན། བྱས་ན་རྗེས་དཔག་ཚད་མ་ཡིན་གསུངས་ཡོང་གི་འདུག་ཡང་ཁ་ཤས་ཀྱི་ནང་ལོགས་ལ་ཡང་དགག་བྱ་ངོས་འཛིན་པའི་བློ་དེ་ཡིད་དཔྱོད་ལ་བཞག་གི་རེད་གསུངས་ཡོང་གི་འདུག་བྱས་ཙང་དགག་བྱ་ངོས་འཛིན་པའི་བློ་དེ་ཚད་མ་ཅིག་ལ་འཇུག་དགོས་ཡ་ག་རེ་ཟེར་ན། ད་ནི་དགག་བྱ་ངེས་པའི་གནས་ཟེར་ན་མི་འདུག་དགག་བྱ་ངོས་འཛིན་པའི་བློ་དེ་ད་ལྟ་ང་ཚོ་རྟེན་འབྲེལ་དང་མྱུ་གུ་བདེན་མེད་སྒྲུབ་པའི་རྟགས་ཀྱི་ཚུལ་གསུམ་ལ་མར་སྦྱར་ཡིན་དུས་སྐད་ཆ་བཤད་ཡོང་དུས། རྗེས་ཁྱབ་འཇལ་བའི་ཚད་མ་གི་བྱས་ན་རྗེས་ཁྱབ་གྲུབ་པ་ལ་ཡང་ཚད་མ་གསུམ་སྔོན་དུ་འགྲོ་དགོས་ཡ་གི་ཚད་མ་གསུམ་ནང་ལ་དེ་སླེབས་དགོས་ཀྱི་འདུག་དགོས་ཀྱི་རེད་བ། བྱས་ན་དགག་ཆོས་ཀྱི་རྟགས་ཆོས་དོན་ངེས་པའི་ཚད་མ་དེ། འོ་དེ་འདྲའི་ཅིག་སྒང་ལ་ངོས་འཛིན་བྱེད་དགོས་ངེས་འདྲ་ཞིག་འདུག་བ། བྱས་ན་དགག་བྱ་ངོས་འཛིན་པ་ཧ་ཅང་གི་ད་ལྟ་གི་ལབ་པ་ནང་བཞིན་དགག་བྱ་ངོས་འཛིན་པ་ཤིན་ཏུ་གལ་ཆེ་གི་ཡོད། དེ་ངོས་འཛིན་པའི་བློ་དེ། རྟགས་ཀྱི་ཚུལ་གསུམ་ལ་ཤེས་དགོས་ཀྱི་གཏན་ལ་འབེབས་ཚུལ་ལ་སྦྱར་བ་ཡིན་ན་དེ་ཚུལ་གསུམ་འཇལ་བའི་ཚད་མ་ག་པ་ནང་ལ་སླེབས་ཀྱི་རེད། ཆོས་ཅན་འཇལ་བའི་ཚད་མ་ནང་འགྲོ་གི་རེད། ཁྱབ་པ་ངེས་པའི་ཚད་མ་ནང་འགྲོ་གི་རེད། ག་པ་ནང་འགྲོ་གི་རེད། ཁྱབ་པ་ངེས་པའི་ཚད་མ་འགྲོ་བ་ཡིན་ན་ཁྱབ་པ་ངེས་པའི་ཚད་མ་ག་པ། ཁྱབ་པ་ངེས་པའི་རྗེས་ཁྱབ་ངེས་པའི་ཚད་མ་ཁོ་རང་བཞག་གི་རེད། ཡང་རྗེས་ཁྱབ་ངེས་པའི་རྗེས་ཁྱབ་ངེས་པ་ལ་ཚད་མ་གསུམ་སྔོན་དུ་འགྲོ་དགོས་ཡ་གི་ཚད་མ་གསུམ་ནང་ལ་བཞག་གི་རེད། ག་པ་ལ་བཞག་གི་རེད། ཅེས་དེ་ཡིན་དུས་ཚད་མ་གསུམ་ནང་ལ་སྡོད་དགོས་ངེས་འདྲ་ཅིག་ཡོང་གི་འདུག་བྱས་ན་དེ་འདྲ་ཡིན་སོང་ཙང་དགག་བྱ་ངོས་འཛིན་པའི་བློ་དེ་ཚད་མ་ལ་འཇུག་དགོས་ངེས་འདྲ་ཅིག་ད་ཡིན་ན་དེ་ལྟར་དགག་བྱ་ བདེན་གྲུབ་དགག་བྱ་ངོས་ཟིན་པ་བདེན་གྲུབ་དགག་བྱ་ཡིན་པ་རྟོགས་པ་ཡིན་གསུང་གི་ཡོད་རེད་བ། ཚད་མ་དེ་གི་རྗེས་དཔག་ཚད་མ་དེ་གི་བདེན་གྲུབ་དགག་བྱ་ཡིན་པ་རྟོགས་སོང་ན་ཡང་བདེན་གྲུབ་བཀག་ཐག་གཏོང་གི་ཡོད་རེད་བ། འཇིག་ཆགས་འགེགས་པ་ལ་ཚད་མ་གསུམ་སྔོན་དུ་འགྲོ་ངེས་ཚད་མ་གསུམ་པོ་དེ་གི་སྐབས་ལ་ཡང་དགག་བྱ་ངོས་འཛིན་བྱས་ཡོང་དུས་བདེན་གྲུབ་དགག་བྱ་ཡིན་པ་ངོས་འཛིན་ན་བདེན་གྲུབ་བཀག་དགོས་པར་ཐལ། བདེན་གྲུབ་བཀག་བདེན་གྲུབ་དགག་བྱ་ཡིན་པ་རྟོགས་པའི་ཕྱིར་ན། དེ་ལ་ཡང་ཁྱབ་པ་མ་བྱུང་གསུངས་འདུག་བ། བདེན་གྲུབ་དགག་བྱ་ཡིན་པ་རྟོགས་ན་བདེན་གྲུབ་བཀག་པའི་ཁྱབ་པ་ཡོད་མ་རེད། བདེན་གྲུབ་བཀག་སོང་ན་བསྒྲུབ་བྱ་རྟོགས་འགྲོ་དགོས་རེད་བ། དེ་ན་ག་ཟེར་འཇིག་ཆགས་ཀྱི་འཇིག་ཆགས་སྒྲུབ་ནས་བསྒྲུབ་བྱ་སྒྲུབ་པའི་ཐལ་བ་སླེབས་འགྲོ་དགོས་རེད་བ། བདེན་གྲུབ་དགག་བྱ་ཡིན་པ་རྟོགས་ན་ཡང་བདེན་གྲུབ་དགག་དགོས་ཡ་ཁྱབ་པ་ཡོད་མ་རེད། ཉོན་མོངས་སྤང་བྱ་ཡིན་པ་རྟོགས་ན་ཉོན་མོངས་སྤངས་པའི་ཁྱབ་པ་མི་འདུག་བ། འོ་དེ་འདྲའི་དཔེ་རྒྱག་འདུག་བ། བྱས་ན་བདེན་གྲུབ་དགག་བྱ་ཡིན་པ་རྟོགས་པའི་བློ་དེ་བྱ། དགག་བྱ་ངོས་འཛིན་པའི་བློ་དེ་བདེན་གྲུབ་དགག་བྱ་ཡིན་པ་རྟོགས་པའི་རྗེས་དཔག་ཚད་མ་གཅིག་ཚད་མ་དེ་གཅིག་ད་དེ་འདྲའི་གི་ཚད་མ་དེ་གི་བདེན་གྲུབ་དགག་བྱ་ཡིན་པ་དང་། ཆོས་ཅན་མྱུ་གུ་དེ་དགག་བྱ་མ་ཡིན་པ་དང་པོ་ཉིད་ནས་ངོས་འཛིན་བྱེད་ཐུབ་དགོས་རེད། དེ་ངོས་འཛིན་བྱེད་མ་ཐུབ་ན་བྱས་ན་དེ་ག་ཟེར་བསྒྲུབ་བྱ་རྟོགས་ཡོང་དུས་སྐབས་ལ་ཡང་ཆོས་ཅན་ཡང་བཀག་ཡག་གི་ཡང་ཆད་ལྟ་ལོག་འགྲོ་ཡག་གི་སྐྱོན་ཡོད་རེད། བྱས་ན་དེ་ཡིན་སོང་ཙང་ག་ཟེར་དགོས་རེད། བདེན་གྲུབ་དགག་བྱ་ཡིན་པ་དང་ཆོས་ཅན་མྱུ་གུ་དེ་དགག་བྱ་མ་ཡིན་པ་དེ་གཉིས་ལེགས་པར་འབྱེད་དགོས་རེད་གསུང་གི་འདུག་བྱས་ཙང་འདིའི་འོག་ལ་དགོངས་པ་རབ་གསལ་འདིའི་འོག་ལ་ཤོག་གྲངས་271ནང་ལོགས་ལ་ཡང་ག་རེ་ཟེར་གཟུགས་བརྙན་དེ་ན་འདི་ཞིབ་མོའི་བློ་ཡིས་ལབ་རེད་བ། གཟུགས་སོགས་དེ་འདི་འགོག་འདི་མི་འགོག་གི་རྣམ་པ་གཉིས། གཟུགས་བརྙན་གྱི་དཔེ་ཡི་སྟེང་དུ་བཤད་པ་ནི་དབུ་མའི་ལྟ་བ་ཉན་པ་ལ་མེད་མི་རུང་དུ་དགོས་པའི་ཚིག་ལ་མི་ཉན་ནོ་གསུངས་པ་རེད། བྱས་ཙང་ལྟ་བ་རྒྱུད་ལ་རྟོགས་པ་ལ་ཡང་བྱས་ཙང་དགག་བྱ་འདི་དགག་དགོས་ཡ། འདི་དགག་མ་དགག་ཡ་ལྷག་དགོས་ཡ་གི་བྱས་ཙང་ཁྱད་པར་དེ་འབྱེད་ཐུབ་དགོས་རེད་གསུང་གི་འདུག་བ། ད་ཡིན་ན་ང་ཚོ་ལེགས་བཤད་སྙིང་པོ་ཁ་ཐུག་ལ་ཡང་དེ་ལུང་དྲངས་དོགས་གཅོད་བྱེད་ཀྱི་ཡོད་རེད། ལེགས་བཤད་སྙིང་པོ་ཤོག་གྲངས་197ནང་ལོགས་ལ་ཡང་མྱུ་གུ་དང་དེའི་རྟེན་འགྱུར་སོ་སོར་ཐ་སྙད་པའི་ལྷན་སྐྱེས་ཀྱི་ཚད་མས་གྲུབ་པ་ཡང་། རྒོལ་ཕྱི་རྒོལ་གཉིས་ཀ་རྒྱུད་ལ་ཡོད་མོད་ཀྱང་དེ་དག་རང་གི་ངོ་བོ་ཡོད་པར་འགྱུར་གྱི་ཚད་མ་ཉིད་ཕྱི་རྒོལ་གྱི་ངོར་འདྲེས་ནས་ལྟ་བ་མི་བྱེད་པ་དང་མི་ཤེས་པས་གསུངས་པ་རེད། སྔ་རྒོལ་གྱིས་ཤེས་ཀྱང་ད་སྔ་རྒོལ་བསྒྲུབ་བྱ་རྟོགས་ཚར་མཁན་ཡིན་སོང་ཙང་དེ་གི་ཁྱབ་པ་འཇལ་ནས་ཡང་དེའི་རིང་ལ་ཕྱི་རྒོལ་ལ་སྟོན་མི་ནུས་སོ་གསུང་གི་འདུག་བ། བྱས་ཙང་འདི་ལ་བརྟེན་ནས་བྱས་ཙང་དགག་བྱ་ངོས་འཛིན་པའི་བློ་དེ་རྗེས་དཔག་མ་རེད་ཚད་མ་མ་རེད་གསུང་ཡག་དེ་ཡོང་གི་ཡོད་རེད་བ། བྱས་ཙང་འདི་ལ་ཡང་གཞུང་ཁ་ཤས་ནང་ལོགས་ཡང་འདི་གི་ཤེས་མི་ནུས་གསུང་ཡག་དེ། མྱོང་རྟོགས་ཀྱིས་ཤེས་མི་ནུས་པའི་སྐད་ཆ་རེད་མ་གཏོགས་རྟགས་རྟོགས་ཀྱིས་ཤེས་ཀྱི་རེད་ཟེར་ན། འདི་ཤེས་མི་ནུས་ཟེར་ཡ་དེ་མྱོང་རྟོགས་ཀྱིས་མི་ཤེས་པའི་སྐད་ཆ་རེད་མ་གཏོགས་རྟགས་རྟོགས་ཀྱིས་ཤེས་མི་ནུས་པའི་སྐད་ཆ་མ་རེད་ཟེར་དེ་འདྲའི་གི་ཡང་ག་རེ་ཟེར་དགོས་རེད། དོགས་གཅོད་གནང་ཡོང་གི་འདུག་བ། དེ་གཅིག་བྱས། ད་ཡང་དོགས་གཅོད་གཉིས་པ་བཅས་ལ་ཡང་ད་ལྟ་ག་རེ་ཟེར་དགོས་རེད། གནད་དོན་ལབ་པ་ནང་བཞིན་བྱས་ནས་དགག་བྱ་ཡི་སྤྱི་ལེགས་པར་བློ་ལ་མ་ཤར་ན། བདེན་གྲུབ་དེ་མེད་པར་ལེགས་པར་འཛིན་མི་ནུས་པར་གསུངས་པས་ལབ་རེད། བྱས་ན་དགག་བྱ་ག་རེ་ཟེར་བདེན་གྲུབ་བཀག་པ། བདེན་གྲུབ་ད་བདེན་གྲུབ་མེད་པ་བདེན་གྲུབ་བཀག་པ་དེ་བློ་ཡུལ་དུ་འཆར་བ་ལ། བདེན་གྲུབ་ཀྱི་དོན་སྤྱི་བློ་ཡུལ་དུ་འཆར་དགོས། བདེན་གྲུབ་དོན་སྤྱི་བློ་ཡུལ་དུ་མ་འཆར་བ་ལ་བདེན་གྲུབ་མེད་པ་ཨ་ནི་ལེགས་པར་ངོས་འཛིན་ཐུབ་ཀྱི་མ་རེད་ཟེར་གྱི་རེད། དེ་འདྲ་ཡིན་ན་གཞི་གང་དང་གང་ཡིན་ཆོས་མེད་པ་བློ་ཡུལ་དུ་འཆར་བ་ལ་ཆོས་ཀྱི་དགག་བྱ། གཞི་དེ་བློ་ཡུལ་དུ་འཆར་དགོས་རེད་པས། འཆར་དགོས་ཡིན་ན་དཔེར་ན་ང་ཚོ་རྒྱང་འཕེན་པ་དེ་ཚོ་གིས་ཐག་པ་མེད་པ་ལྟ་དགོས་རེད། འགོག་བདེན་མེད་པ་ལྟ་དགོས་རེད། བྱས་ཙང་དེ་འདྲའི་གི་མེད་པ་ལྟ་བའི་བློ་དེ་གིས་འགོག་བདེན་མེད་པ་ལྟ་བ་དང་ཐག་པ་མེད་པ་ལྟ་བ་ལ་འགོག་བདེན་གྱི་དོན་སྤྱི། ཐག་པའི་གི་དོན་སྤྱི་དེ་བློ་ལ་ལེགས་པར་མ་ཤར་ན་དེ་མེད་པ་འཛིན་ཐུབ་ཀྱི་མ་རེད་པས། བྱས་ཙང་དེ་མེད་པ་འཛིན་ཐུབ་ཀྱི་མི་འདུག་ན་རྒྱང་འཕེན་པ་དེ་ཚོ་གིས་ཐག་པ་གི་དོན་སྤྱི་བློ་ལ་འཆར་གྱི་རེད་པས། རེད་བ། འགོག་བདེན་གྱི་དོན་སྤྱི་བློ་ལ་འཆར་གྱི་རེད་པས། འགོག་བདེན་དང་ཐག་པའི་དོན་སྤྱི་བློ་ལ་འཆར་བ་ལ་འགོག་བདེན་ལ་གོ་བ་ཅིག་སླེབས་དགོས་ཀྱི་རེད། བྱས་ཙང་དེ་ཡིན་སོང་ཙང་ད་ལྟ་དགག་བྱ་ཡི་སྤྱི་ལེགས་པར་བློ་ལ་མ་ཤར་ན་དགག་བྱ་དེ་མེད་པ་ལེགས་པར་འཛིན་མི་ནུས་པས་གསུངས་པས་གསུངས་པ་རེད། བྱས་ཙང་མེད་རྒྱུ་ཡི་བདེན་གྲུབ་དང་གང་གིས་སྟོང་པའི་དགག་བྱ་ཡི་རྣམ་པ་བློ་ཡུལ་ཇི་ལྟ་བ་བཞིན་དུ་མ་ཤར་ན་བདེན་མེད་དང་སྟོང་པའི་ངོ་བོ་ལེགས་པར་ངེས་པ་མི་སྲིད་དོ་གསུངས་པ་རེད་བ། འོ་འདི་འདྲ་བྱས་ནས་དོགས་གཅོད་གནང་ཡོང་གི་འདུག་དེ་ནས་ང་ཚོ་ཡང་དགག་བྱ་ངོས་འཛིན་ཡོང་དུས་ངོས་འཛིན་སྟངས་དེ་ལ་ཡང་ད་ལྟ། དེ་ཡང་གྲུབ་མཐའ་སྨྲ་བས་འཕྲལ་དུ་ཀུན་བརྟགས་པའི་བདེན་གྲུབ་དང་། བདེན་འཛིན་ངོས་ཟིན་པ་ཙམ་གྱིས་མི་ཆོག་པའི་ཕྱིར་གསུངས་པ་རེད། བྱས་ཙང་ད་འོ་ན་ག་རེ་ངོས་ཟིན་དགོས་རེད་ཟེར་ན། ཐོག་མ་མེད་པ་ནས་རྗེས་སུ་ཞུགས་པའི་གྲུབ་མཐས་བློ་བསྒྱུར་མ་བསྒྱུར་གཉིས་ཀ་ལ་ཡོད་པའི་ལྷན་སྐྱེས་ཀྱི་བདེན་འཛིན་དང་། དེས་བཟུང་བའི་བདེན་གྲུབ་ལེགས་པར་ངོས་ཟིན་པ་ནི་གནད་ཤིན་ཏུ་ཆེ་སྟེ་གསུངས་ཀྱི་འདུག་དེ་ངོས་མ་ཟིན་པར་རིགས་པས་དགག་བྱ་བཀག་ཀྱང་། ཐོག་མ་མེད་པ་ནས་ཞུགས་པའི་བདེན་ཞེན་ལ་ཅི་ཡང་མི་ནུས་པས་སྐབས་དོན་ཐོབ་པར་འགྱུར་བའི་ཕྱིར་རོ་གསུངས་ཀྱི་འདུག་ད་འདི་ལ་ཡང་དོགས་གཅོད་གནང་ཡོང་དུས་ག་ལ་ཡང་བྱས་ན། གྲུབ་མཐའ་སྨྲ་བས་འཕྲལ་དུ་ཀུན་བརྟགས་པའི་བདེན་གྲུབ་དེ་བདེན་འཛིན་ངོས་ཟིན་པ་ཙམ་གྱིས་ཨ་ནི། བདེན་གྲུབ་དང་བདེན་འཛིན་ངོས་ཟིན་པ་ཆོག་གི་མ་རེད་ཅེས་དེ། ཐོག་མ་མེད་པ་ནས་རྗེས་སུ་ཞུགས་པའི་བདེན་གྲུབ་བདེན་འཛིན་ངོས་བཟུང་དགོས་རེད། དེ་ངོས་མ་ཟིན་པར་རིགས་པས་དགག་བྱ་བཀག་ནས་ཡང་ཐོག་མ་མེད་པ་ནས་ཞུགས་པའི་བདེན་ཞེན་ལ་ཡང་ཅི་ཡང་གནོད་ཀྱི་མ་རེད་གསུང་གི་འདུག་དེ་ཡིན་ན་ནི། དོགས་གཅོད་བྱས་པ་ཡིན་ན། གྲུབ་མཐའ་སྨྲ་བས་འཕྲལ་དུ་ཀུན་བརྟགས་པའི་བདེན་གྲུབ་དང་བདེན་འཛིན་ཟེར་དུས་བདེན་འཛིན་འཕྲལ་དུ་གྲུབ་མཐའ་སྨྲ་བས་ཀུན་བརྟགས་པའི་བདེན་གྲུབ་དང་བདེན་འཛིན་གསུངས་ཡོད་དུས་ཀུན་བརྟགས་པའི་བདེན་གྲུབ་དང་བདེན་འཛིན་དེ་གིས་ད་བདེན་འཛིན་དེ་གིས་ཞུགས་མེད་པར་ཀུན་བརྟགས་པའི་བདེན་གྲུབ་བཀག་འགྲོ་དུས། གྲུབ་མཐའ་སྨྲ་བས་འཕྲལ་དུ་ཀུན་བརྟགས་པའི་བདེན་གྲུབ་བཀག་ཟེར་ན་འདྲ། ཀུན་བརྟགས་པའི་བདེན་འཛིན་དེ་གིས་ཞུགས་བདེན་གྲུབ་བཀག་འགྲོ་དུས་ག་ལ་ཡ། ཨ་ནི་ཐོག་མ་མེད་པ་ནས་ཞུགས་པའི་བདེན་ཞེན་ལ་ཡང་མ་གནོད་པར་ཐལ། གནོད་པར་ཐལ། ཀུན་བརྟགས་པའི་བདེན་འཛིན་གྱིས་ཞུགས་མེད་པར་རྟོགས་སོང་ན། ཐོག་མ་མེད་པ་ནས་རྗེས་སུ་འཇུག་པའི་ལྷན་སྐྱེས་ཀྱི་བདེན་འཛིན་གཞི་མེད་པར་རྟོགས་པས་ཁྱབ་པའི་ཕྱིར། ཁྱབ་པ་དང་། བདེན་འཛིན་ཀུན་བརྟགས་དང་བདེན་འཛིན་ལྷན་སྐྱེས་གཉིས་པོ་དེ་ལ་གཞི་གཅིག་པའི་ཕྱིར། དེ་ནི་རྟགས་གསལ་བཏང་ཡོང་གི་འདུག་བ། བྱས་ཙང་དེ་ཡིན་སོང་ཙང་ཀུན་བརྟགས་པའི་བདེན་གྲུབ་ཀྱི་བཀག་པ་དང་ཀུན་བརྟགས་པའི་བདེན་གྲུབ་འཛིན་པའི་བདེན་འཛིན་དེ་གི་གཞི་མེད་པར་རྟོགས་སོང་ན་བདེན་མེད་རྟོགས་འགྲོ་གི་རེད། ཞེན་ཡུལ་ལ་ཁྱབ་པ་མེད་པའི་ཕྱིར། དཔེར་ན་ང་ཚོས་སྒྲ་རྟག་པར་འཛིན་པའི་རྟག་འཛིན་ཀུན་བརྟགས་དང་སྒྲ་རྟག་པར་འཛིན་པའི་རྟག་འཛིན་ལྷན་སྐྱེས་གཉིས་ཀྱི་ཞེན་ཡུལ་ལ་ཕྲ་རགས་མེད་པའི་ཕྱིར། རེད་བ། གཅིག་གི་གཞི་མེད་པར་རྟོགས་ན་གཅིག་གི་གཞི་མེད་པར་རྟོགས་པས་ཁྱབ་པའི་ཕྱིར། འདི་འདྲའི་དོགས་གཅོད་གནང་གི་འདུག་བ། ད་དེ་ལ་ཡང་། གྲུབ་མཐའ་སྨྲ་བས་འཕྲལ་དུ་ཀུན་བརྟགས་པའི་བདེན་གྲུབ། གྲུབ་མཐའ་སྨྲ་བས་འཕྲལ་དུ་ཀུན་བརྟགས་པའི་བདེན་འཛིན་ཟེར་ན་ཀུན་བརྟགས་པའི་བདེན་འཛིན། བདེན་འཛིན་ཀུན་བརྟགས་མ་རེད་ཟེར་ཁྱད་པར་འདི་འདྲ་ཡང་ཤེས་ནས་བཟོ་ལན་སྐྱོན་ཡ་དེ་འདྲ་ཡོང་གི་འདུག་བ། ཀུན་བརྟགས་པའི་བདེན་འཛིན་དང་ཀུན་བརྟགས་པའི་བདེན་གྲུབ། འོ་དེ་ངོས་ཟིན་པ་ཙམ་གྱིས་ཆོག་གི་མ་རེད་ཟེར་ན་རྒྱུ་མཚན་ག་རེ་ཟེར་ན། ཀུན་བརྟགས་པའི་བདེན་གྲུབ་དེ་བདེན་གྲུབ་ཆགས་བསྡད་ཡོད་མ་མདོ་དོན་ནི་དེ་རེད་ད། གྲུབ་མཐའ་སོ་སོའི་འོག་མ་ཚོ་གིས་སོ་སོ་སོའི་བདེན་པར་གྲུབ་པའི་ཚད་ཀྱིས་བཞག་གི་རེད་བ། དེ་ཀུན་བརྟགས་པའི་བདེན་གྲུབ་དེ་རེད་མ་གཏོགས་དེ་བཀག་པ་ཙམ་གྱིས་བདེན་གྲུབ་བཀག་ཐུབ་ཀྱི་མ་རེད། བྱས་ཙང་དེ་ཡིན་སོང་ཙང་། འོ། བྱས་ཙང་ཀུན་བརྟགས་པའི་བདེན་འཛིན་ཡིན་ཀྱང་བདེན་འཛིན་ཀུན་བརྟགས་མ་ཡིན། བདེན་འཛིན་ཀུན་བརྟགས་ཀྱི་གཞི་མེད་པར་རྟོགས་སོང་ན་བདེན་འཛིན་ལྷན་སྐྱེས་གཞི་མེད་པར་རྟོགས་དགོས་རེད། དེ་ལ་ཡང་དོགས་པ་གང་ཡང་ཡོད་མ་རེད། འོ་དེ་འདྲའི་གི་ཡང་དོགས་གཅོད་གནང་གི་འདུག་བ། ད་དེ་ཡང་ཐོག་མར་རང་གི་རྒྱུད་ཀྱི་བདེན་འཛིན་ངོས་ཟིན་ནས་དེའི་ཡུལ་སུན་འབྱིན་པ་ལ་རིགས་པ་རྣམས་དངོས་དང་བརྒྱུད་པས་འགྲོ་ལུགས་ཤེས་དགོས་ཀྱི། ཁ་ཞེ་དང་འབའ་ཞིག་གི་དགག་སྒྲུབ་ནི་ཕན་ཤིན་ཏུ་ཆུང་བའི་ཕྱིར་རོ་གསུང་གི་འདུག་བྱས་ཙང་དེ་ཡིན་སོང་ཙང་ད་བདེན་གྲུབ་དང་བདེན་འཛིན་ངོས་བཟུང་ཡ་ལ་སོ་སོ་གི་རྒྱུད་ལ་ཡ། ཐོག་མར་རང་གི་རྒྱུད་ལ་ཡ་བདེན་འཛིན་སྐྱེ་བཅུག་བདེན་འཛིན་སྐྱེ་ཡོང་དུས་ག་ལ་འོ་ད་དེ་འདྲའི་གི་བདེན་འཛིན་དེ་གི་ཡུལ་དམིགས་པ་དང་རྣམ་པ་ག་འདྲ་ཅིག་ཆགས་ཀྱི་འདུག་འོ་དེ་ངོས་འཛིན་བྱེད་དགོས་རེད་གསུང་གི་འདུག་འོ་འདུག་སེ་དེ་མ་གཏོགས་ལ་ཡ་ཁ་ཤས་ད་ཁོ་རང་གི་ང་ཚོ་ལྟད་མོ་ལྟ་ནང་བཞིན་བྱས་ནས་དེ་ཕན་གི་མ་རེད་ཟེར་ན། སོ་སོ་གི་བློ་ཁ་ནང་དུ་ཤོར་ནས་སོ་སོའི་རྒྱུད་ལ་ཉོན་མོངས་དུག་གསུམ་དང་བདེན་འཛིན་དང་ངར་འཛིན་ག་འདྲས་བྱས་ནས་ཤུགས་ཆེན་པོ་སླེབས་ཡོང་དུས་ག་ལ་དེ་དུས་ག་ལ་ཡ་དེ་བློ་ལ་ཡ་ག་འདྲ་ཞིག་ཆགས་ཀྱི་འདུག་བློ་ཟུར་གཅིག་གིས་བལྟས་ནས་ནི་ངོས་འཛིན་བྱེད་ཀྱི་རེད་གསུང་གི་ཡོད་རེད་བ། འོ་འདུག་སེ། དེ་འདྲ་ཡིན་སོང་ན་འདི་ལ་དབུ་མ་ཐལ་རང་གཉིས་ཀ་ཡི་ལུགས་ཀྱི་ངོས་འཛིན་ཤེས་ན་ཁྱད་པར་ལེགས་པར་ཤེས་པར་འགྱུར་བས། བྱས་ཙང་དེ་ཡིན་སོང་ན་དེ་འཆད་པ་ལ་གཉིས། དབུ་མ་རང་རྒྱུད་པའི་ལུགས་ཀྱི་བདེན་འཛིན་ངོས་བཟུང་བ་དང་། དབུ་མ་ཐལ་འགྱུར་གྱི་ལུགས་ཀྱི་བདེན་འཛིན་ངོས་བཟུང་བ། ས་བཅད་གཉིས་བྱས། ད་དང་པོ་དབུ་མ་རང་རྒྱུད་པའི་ལུགས་ཀྱི་བདེན་འཛིན་ངོས་བཟུང་བ་དེ་ལ། ཨ་ནི་བདེན་གྲུབ་དང་བདེན་འཛིན་ངོས་བཟུང་བ་དང་། འཇིག་རྟེན་པ་ལ་ལྟོས་པའི་བདེན་འཛིན་སྒྱུ་མའི་དཔེས་བསྟན་པ་དང་དཔེ་དེ་དོན་དུ་བྱ་ས་ཞེས་གསུངས་ཡོང་གི་འདུག་བ། ད་དང་པོ་དབུ་མ་རང་རྒྱུད་པའི་ལུགས་ཀྱི་བདེན་གྲུབ་དང་བདེན་འཛིན་ངོས་བཟུང་བ་སླེབས་ཡོང་དུས། རང་རྒྱུད་པའི་གཞུང་ཁུངས་གཏུགས་གཞན་ལས་དགག་བྱ་ངོས་འཛིན་གསལ་བར་མི་འབྱུང་ལ། དབུ་མ་སྣང་བ་ལས་ཀུན་རྫོབ་ཏུ་ཡོད་ཚུལ་བཤད་པའི་ལྡོག་ཕྱོགས་ཀྱི་ཡོད་པ་ནི་དོན་དམ་པར་བདེན་ཡོད་དུ་བཤད་པས་དེ་ལྟར་བཤད་ན་ཟེར་གསུང་གི་འདུག་བ། བྱས་ཙང་དབུ་མ་རང་རྒྱུད་པའི་གཞུང་ཁུངས་གཏུགས་ཀྱི་ནང་ད་ཁུངས་གཏུགས་ས་གི་གཞུང་ཚད་ཐུབ་ནང་ལོགས་ལ་ཡང་དགག་བྱ་ངོས་འཛིན་འདི་འདྲ་ཅིག་ཡིན་གསུང་ཡང་ཁ་གསལ་པོ་མི་འདུག་གསུང་གི་རོ། ད་འོ་ན་ག་འདྲས་སེ་དགག་བྱ་ངོས་འཛིན་བྱེད་ཀྱི་ཡོད་རེད་གསུང་ཡོང་དུས་ག་ལ་ཡ། སློབ་དཔོན་ཀ་མ་ལ་ཤཱི་ལས་མཛད་པའི་དབུ་མ་སྣང་བ་ནང་ལོགས་ལ་ཡ་ཆོས་རྣམས་ཀུན་རྫོབ་ཏུ་ཡོད་ཚུལ་བཤད་ཡོང་དུས་དེ་ཡི་ལྡོག་ཕྱོགས་དེ་ལ་ཡོད་པ་དེ་ལ་ཡ། དོན་དམ་པར་ཡོད་པ་དང་བདེན་པར་ཡོད་པ་ཞིག་དེ་འདྲའི་ཅིག་གང་སོགས་བློ་ཡུལ་ད་ག་ས་གོ་ནས་འཆར་ནས། ཨ་ནི་དེའི་ཐོག་ནས་ནི་བདེན་པར་གྲུབ་པ་ཟེར་ཡ་དེ་འདྲའི་ཅིག་གང་ལ་ངོས་འཛིན་བྱས་ནས་བཤད་ཀྱི་ཡོད་གསུང་གི་ཡོད་རེད་བ། ད་འདི་ཡང་དོགས་གཅོད་གནང་ཡོད་རེད། འདི་ལ་དོགས་གཅོད་ག་འདྲ་གནང་དགོས་འདུག་ཟེར་ན། ད་ལྟ་དབུ་མ་རང་རྒྱུད་པའི་གི་ད་ལྟ་གཞུང་ཁུངས་གཏུགས་གཞན་ལས་དགག་བྱ་ངོས་འཛིན་གསལ་བོར་མི་འབྱུང་གསུངས་པ་རེད། དེ་མི་འབྱུང་བ་ཡིན་ན། སློབ་དཔོན་ཡེ་ཤེས་སྙིང་པོས་མཛད་པའི་དབུ་མ་བདེན་གཉིས་ནང་ལོགས་ལ་ཡང་ད་ལྟ་ལེགས་བཤད་སྙིང་པོ་ནང་བྱས་ན་147ནང་ལ་ཡོང་གི་འདུག་བ། དེ་ལྟར་སྣང་བྱེད་ངོ་བོ་ཞིང་། དེ་ལ་དཔྱད་པ་མི་འཇུག་གོ། རྣམ་པར་དཔྱད་པར་བྱེད་ན་དོན། རྣམ་པར་དཔྱོད་པར་བྱེད་ན་དོན། གཞན་དུ་སོང་བས་གནོད་པར་འགྱུར་གསུངས་དུས་ག་ལ་ཡ། ཁྱེད་རང་དགག་བྱ་ངོས་འཛིན་སླེབས་ཀྱི་འདུག་བ། གསུང་གི་འདུག་བ། ག་རེ་རེད་ཟེར་ན་འདི་གོ་བ་རེ་མ་ཆོད་པ་ཡིན་ན། དེ་ལྟར་སྣང་བྱེད་ངོ་བོ་ཤར་གསུངས་དུས་ག་ལ་ཡ། ཀུན་རྫོབ་པའི་ཆོས་རྣམས་ཐ་སྙད་པའི་ཚད་མས་གནོད་མེད་ཀྱིས་གྲུབ་པ་ནང་བཞིན་བྱས་ནས། འོ་ད་གྲུབ་པ་ནང་བཞིན་བྱས་ནས། སྣང་བྱེད་ངོ་བོ་ཤར་ཟེར་དུས་གྲུབ་པ་ནང་བཞིན་བྱས་ནས་ངོ་བོ་གནས་པ་རེད་བ། ཅེས་དེ་འདྲ་ཡིན་སོང་འདི་ལ་དཔྱད་པ་མི་འཇུག་གོ་ཟེར་འདི་ལ་ཡ། དོན་དམ་དཔྱོད་པའི་རིགས་ཤེས་ཀྱི་དཔྱད་པ་མི་འཇུག་བྱས་ན་ཁོ་ཐ་སྙད་པའི་ཚད་མས་ཀྱི་ངོ་དང་གནོད་མེད་ཀྱིས་རྟོགས་པ་ནང་བཞིན་བྱས་ནས་ཁོ་གནས་བསྡད་པ་མ་གཏོགས་དོན་དམ་དཔྱོད་པའི་རིགས་ཤེས་ཀྱི་དཔྱད་པ་མི་འཇུག་གསུང་གི་འདུག་བ། མི་འཇུག་གོ། རྣམ་པར་དཔྱོད་པར་བྱེད་ན་དོན། གཞན་དུ་སོང་བས་གནོད་པར་འགྱུར་ཟེར་དུས་ཅི་སྟེ་གཉིས་མེད་གལ་ཏེ། དོན་དམ་དཔྱོད་པའི་རིགས་ཤེས་ཀུན་རྫོབ་པའི་ཆོས་ལ་དཔྱོད་པ་ཡིན་ན། འོ་ལ་ར། འདི་ལ་རྣམ་པར་མི་འཇུག་གོ། རྣམ་པར་དཔྱོད་པར་བྱེད་ན། ད་དོན་དམ་དཔྱོད་པའི་རིགས་ཤེས་ཀྱིས་ཀུན་རྫོབ་པའི་ཆོས་ལ་དཔྱོད་པ་ཡིན་ན། གཞན་དུ་སོང་བས་གནོད་པར་འགྱུར་ཟེར་དུས་བྱས་ན་རིགས་པའི་དཔྱད་བཟོད་དུ་སོང་འགྲོ་གི་རེད། དེ་ལ་ཡང་ནི་ཚད་མས་གནོད་པར་འགྱུར་འགྲོ་གི་རེད་ཟེར་དུས་ད་ང་ཚོ་རང་རྒྱུད་པའི་ལུགས་ལ་དཔྱད་བཟོད་ཚད་མས་བཀག་པ་ལ་རིགས་པའི་དཔྱད་བཟོད་གྲུབ་པ་ཡོད་མ་རེད། ཀྱང་དེ་ཡིན་སོང་ངོ་བྱས་ན་ཆོས་རྣམས་ཀུན་རྫོབ་པའི་ཆོས་རྣམས་རིགས་པའི་དཔྱད་བཟོད་དུ་ངོས་ནས་མ་གྲུབ་པ་གསུངས་ཡོང་གི་ན། བྱས་ན་དེ་ཡིན་དུས་ཀུན་རྫོབ་པའི་ཆོས་རྣམས་རིགས་པའི་དཔྱད་བཟོད་ངོས་ནས་གྲུབ་པ་དེ་ད་ལྟ་ང་ཚོ་རིགས་ངོར་དགག་བྱ་སྐད་ཆ་བཤད་དགོས་རེད་བ། དེ་གཅིག་དང་། གཉིས་ད་ལྟ་ང་ཚོ་ལེགས་བཤད་སྙིང་པོ་ཤོག་གྲངས་131གི་དང་ད་130ནང་མར་སླེབས་ཡོང་དུས། དཔེར་ན་ང་ཚོ་དེ་ས་བཅད་སླེབས་ཡོང་དུས། དོན་དམ་པར་ཡོད་པ་འགོག་པའི་རིགས་པའི་གཙོ་བོ་གང་ལ་ཞེས་བསྟན་པ་ལ་གཉིས། རིགས་པའི་དགག་བྱ་ངོས་བཟུང་བ་སྟེ་ཇི་ལྟར་འགོག་པའི་ཚུལ་གསུངས་པ་རེད། བྱས་ཙང་རིགས་པའི་དགག་བྱ་ངོས་བཟུང་བ་མར་བཤད་ཡོང་དུས་ག་ལ་ཡ། བྱས་ཙང་ད་ངས་འདི་མར་ཀློག་པ་ཡིན། བྱས་ན་རིགས་པའི་དགག་བྱ་ངོས་བཟུང་བ་བཤད་ཡོང་དུས། འདི་བདེན་པར་གྲུབ་པ་སོ་སོར་འཛིན་པའི་འཛིན་ལུགས་སམ། དེ་ཇི་འདྲ་བཞིན་དུ་བཟུང་བའི་དགག་བྱ་ཡིད་བྱེད་ལེགས་པར་མ་ཤར་བ། དེ་རྣམས་སུ་གྲུབ་པ་མི་སྲིད་ཅེས་པའི་བརྡ་སྦྱར་བ་ཙམ་ལ་བརྟེན་ནས། དེ་ལྟར་གྲུབ་ན་གནོད་པ་འདི་ཡོད་དང་མ་གྲུབ་པའི་སྒྲུབ་བྱེད་འདིའོ་ཞེས་མང་དུ་སྨྲས་ཀྱང་། དོན་ལེགས་པར་མི་གོ་བའི་དགག་བྱ་ངོས་བཟུང་བ་ཤིན་ཏུ་གལ་ཆེའོ་གསུངས་རོ། དེ་ཡང་ས་ལ་སོགས་པའི་དོན་དམ་པའི་འབྱུང་བའི་ངོ་བོ་ཉིད་མ་ཡིན་ཞེས་གསུངས་པའི་འགྲེལ་པར་ཟེར་དུས། དེ་ན་འདི་ས་ལ་སོགས་པའི་དོན་དམ་པའི་འབྱུང་བའི་ངོ་བོ་ཉིད་མ་ཡིན་ཞེས་གསུངས་པའི་འགྲེལ་པ་ཟེར་དུས། ད་ནི་ས་ལ་སོགས་པའི་ག་རེ་ཟེར་དོན་དམ་པའི་འབྱུང་བའི་ངོ་བོ་ཉིད་མ་ཡིན་གསུངས་པ་དེ་དབུ་མ་སྙིང་པོ་གི་རེད་བ། སློབ་དཔོན་ལེགས་ལྡན་འབྱེད་ཀྱིས་གསུངས་པའི་དབུ་མ་སྙིང་པོ་ནང་ལོགས་ལ་ཡང་། འདི་ནི་ས་ལ་སོགས་པ་དག། དོན་དམ་པར་ནི་འབྱུང་བ་ཡི། ངོ་བོ་ཉིད་མེད་ཞེས་ཕྱིར་དང་། ཨ་ནི་ག་རེ་ཟེར་སོང་། རྒྱུ་ལྡན་སོགས་ཀྱིས་ཤེས་པར་བཞིན་གསུངས་ཡ། ཤེས་པར་བཞིན། འོ་ད་དེ་གི་འགྲེལ་པ་དེ་ལ་ཡང་རྟོག་གེ་འབར་བ་ལས། འགྲེལ་པར་རྟོག་གེ་འབར་བ་ལས་ཟེར་གོ་ན། དོན་ཞེས་བྱ་བ་ནི་ཤེས་པར་བྱ་བ་ཡིན་པའི་ཕྱིར། དོན་དེ་བརྟག་པར་བྱ་བ་དང་གོ་བར་བྱ་བ་ཞེས་བྱ་བ་ཐ་ཚིག་གོ། དམ་པ་ཞེས་པ་ནི་མཆོག་ཅེས་བྱ་བའི་ཚིག་གི་སྒྲ་ཡིན་ནོ། ཞེ་ན་དོན་དམ་པ་ཞེས་བསྡུ་བ་ནི། བསྡུ་བ་ནི་དེ་དོན་ཡང་ཡིན་ལ་དམ་པ་ཡང་ཡིན་པས་དོན་དམ་པའོ། ཡང་ན། དམ་པའི་དོན་དེ་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་དམ་པའི་ཡུལ་ཡིན་པས་དམ་པའི་དོན་ནོ། ཡང་ན་དོན་དམ་པ་དང་མཐུན་པ་སྟེ་དོན་དམ་པ་རྟོགས་པ་དང་རྗེས་སུ་མཐུན་པའི་ཤེས་རབ་ལ་དོན་དམ་པ་སྟེ་དོན་དམ་པ་སྟེ་དོན་དམ་པ་དེ་ཡོད་པས་དོན་དམ་པ་དང་མཐུན་པའོ་ཞེས་གསུངས་ལབ་ཀྱི་འདུག་བ། བྱས་ཙང་འདི་ཁ་ཐོག་ལ་ཡང་། ད་ལྟ་ང་ཚོ་གོ་རེད། བྱས་ཙང་མར་མདོར་སྡོམ་རྒྱག་ཡོང་དུས་དེ་རྒྱག་ལུགས་དེ་ལ་སྡོམ་རྒྱག་ཡོང་དུས་དེ་ལྟར་ན། དབུ་མ་པ་དང་གཞན་དག་ཡོད་མེད་ཅེས་པའི་གཞི་དེ་དོན་དམ་པར་མེད་ཅེས་པའི་དོན་ནི། གཞི་དེ་དོན་དམ་དཔྱོད་པའི་རིགས་ངོར་མེད་པ་སྟེ་དེ་མ་གྲུབ་ཅེས་པའོ་ཟེར་གྱི་འདུག་བ། བྱས་ཙང་སློབ་དཔོན་འདི་ཡི་གཞུང་གི་སྐོར་ནས། ད་སློབ་དཔོན་འདི་ད་ལྟ་ང་ཚོ་དགག་བྱ་ངོས་འཛིན། སློབ་དཔོན་ལེགས་ལྡན་འབྱེད་ཀྱི་གཞུང་འདི་ཡི་སྐོར་ནས། གཞུང་འདི་ཡི་སྐོར་ནས་དེ་ལས་གསལ་བར་མ་བཤད་ལ་གསུང་གི་འདུག་བྱས་ན། སློབ་དཔོན་ཡེ་ཤེས་སྙིང་པོའི་བདེན་གཉིས་ཀྱི་སྐོར་དང་དབུ་མ་རྒྱན་རང་འགྲེལ་དང་བཅས་པ་ལས་ཀྱང་གསལ་བར་ངོས་བཟུང་བ་མི་སྣང་ངོ་གསུངས་པ། བྱས་ན་ད་ལྟ་ང་ཚོ་རྟོག་གེ་འབར་བ་དང་དབུ་མ་སྙིང་པོ་འདི་ཁ་ཐོག་ལ་ཡང་། བྱས་ན་ཆོས་རྣམས་ཀུན་རྫོབ་པའི་ཆོས་རྣམས་དོན་དམ་དཔྱོད་པའི་རིགས་ཤེས་ཀྱི་ངོར་མ་གྲུབ་པ། སྟོང་པ་ཉིད་ན་དེ་ངོར་གྲུབ་པ། ད་སྟོང་པ་ཉིད་ཟེར་དགོས་རེད་བ། དེ་ངོར་གྲུབ་པ་དེ་ལ་དགག་བྱ་བཞག་ནས་ཆོས་དེ་འདྲའི་ཅིག་གི་རིགས་པའི་དགག་བྱ་ངོས་བཟུང་བ་ཟེར་ཡ་གི་རིགས་པའི་དགག་བྱ་དེ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་འདུག་བ། རྒྱུ་མཚན་བྱས་ན་བྱས་པ་ཡིན་ན། ཅེས་དང་རང་རྒྱུད་པའི་གཞུང་ཁུངས་གཏུགས་གཞན་ལས་དགག་བྱ་ངོས་འཛིན་གསལ་བར་མི་འབྱུང་ལ། ཅེས་དང་དབུ་མ་སྣང་བ་ལས་ཀུན་རྫོབ་ཏུ་ཡོད་ཚུལ་བཤད་པས་དེ་ཡི་ལྡོག་ཕྱོགས་ཀྱི་ཡོད་པ་དོན་དམ་པར་བདེན་ཡོད་དུ་བཤད་པར་དེ་ལྟར་བཤད་ན་གསུངས་ཏེ་བྱས་ན། རང་རྒྱུད་པའི་གཞུང་ཁུངས་གཏུགས་གཞན་ལས་དགག་བྱ་ངོས་འཛིན་གསལ་བར་མི་འབྱུང་བ་གསུངས་པ་མ་ཡིན་པར་ཐལ། མ་ཡིན་པར་ད་གིན་དབུ་མ་བདེན་གཉིས་ཀྱི་ཚིག་སློབ་དཔོན་ཡེ་ཤེས་མཛད་པའི་དབུ་མ་བདེན་གཉིས་དེར་སྣང་མཆེད་ངོ་བོ་བཞིན། དེ་ལ་དཔྱད་པ་མི་འཇུག་གོ། རྣམ་པར་དཔྱོད་པར་བྱེད་ན་དོན། རྗེས་འགྲོ་སུ་ཡིས་གནོད་པར་འགྱུར་ཟེར་ཡ་གི། ཀུན་རྫོབ་ཆོས་རྣམས་རིགས་ངོར་མ་གྲུབ་པ་གསུངས་ཡ་དེ་དང་གཅིག་ད་ལྟ་ང་ཚོས་ལེགས་བཤད་སྙིང་པོའི་སྐོར་ནང་ལ་རིགས་པའི་དགག་བྱ་ངོས་བཟུང་བ་བཤད་ཡོང་དུས་བྱས་ན་སློབ་དཔོན་ལེགས་ལྡན་འབྱེད་ཀྱི་དབུ་མ་སྙིང་པོ་གི་ལུང་དེ་དང་ད་ག་ནང་བཞིན་རྟོག་གེ་འབར་བའི་ལུང་ལེགས་བཤད་སྙིང་པོ་དྲངས་ཤིང་འོ་ད་དེ་ཚང་མ་གི་བྱས་ན་དགག་བྱ་ངོས་འཛིན་པ་ཡིན་པས་བྱས་ན་ཀུན་རྫོབ་པའི་ཆོས་རྣམས་རིགས་ངོར་དོན་དམ་ཐོས་བསམ་སྒོམ་གསུམ་རིགས་ཤེས་ཀྱི་ངོར་མ་གྲུབ་པ།